ས་ར་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། ལེ་ཚན་སྔོན་མ་གཅིག་གི་ནང་ལོགས་ལ་གཏེར་ལམ་སྤུ་ཇི་བང་སོ་དེ་གང་དུ་ཡོད་མེད་ས་ར་གི་ལམ་ནས་ངོ་སྤྲོད་ཅིག་ཞུས་ཡོད་རེད་བ། དེ་དང་མཉམ་དུ་ཨ་ནི་བང་སོ་ནས་ཐོན་པའི་དངོས་རྫས་ཟེར་དགོས་རེད་ག་དུར་རྫས་ཟེར་དགོས་རེད། དེ་འདྲའི་མང་པོ་ཅིག་ཀྱང་ངོ་སྤྲོད་ཞུས་ཡོད་རེད། དེ་ནས་དངོས་རྫས་དེ་ཚོའི་ནང་ལོགས་ཀྱི་དེ་ནས་ང་ཚོ་བོད་ཀྱི་ཁྱད་ཆོས་མངོན་པའི་རི་མོ་ཡིན་ན་རེད། སྒྱུ་རྩལ་ཡིན་ན་རེད། ད་འདྲ་གཟུགས་འབུར་བརྐོས་བྲིས་མ་ག་རེ་ཡིན་ན། དེ་ཚོ་ཁ་ཤས་ཅིག་ལ་ངས་བསམ་ཚུལ་རེ་ཞུ་དགོས་བསམ་སོང་། ད་དེ་རིང་དེ་གི་ནང་ལོགས་ནས་གཏེར་ལམ་རྫོང་ནས་ད་འདི་འདྲའི་ཅིག་ཐོན་འདུག་བ། བྱས་ཙང་འདི་གི་ཞྭ་མོ་དེ་དང་འབྲེལ་ནས་བསམ་ཚུལ་ཁ་ཤས་ཅིག་ཞུ་དགོས་བསམ་སོང་། དེ་ག་རེ་ཟེར་ན། ད་འདི་གི་ཞྭ་མོ་དེ་ཧ་ཅང་གི་ཁྱབ་ཆེན་པོ་ཡིན་པ། ཨ་ནི་དེ་ཡང་དེང་སང་ཡང་ང་ཚོ་བོད་ཀྱི་ཡིན་ན་འཁྲབ་སྟོན་དང་དུས་ཆེན་དེ་དེ་འདྲའི་སྐབས་སུ་མགོ་ལ་འདི་འདྲའི་གོན་ནས་ཡོང་བསྡད་མཁན་མཐོང་ཡ་ཡོད་རེད་བ། ཧོབ་དེ་བལྟས་ཡ་ཡིན་ན་ད་ཅིག་རྒྱ་གར་གྱི་པན་ཇབ་ཀྱི་ཞྭ་མོ་འདྲ་བོ་ཅིག་ཡོད་བསྡད་པ་དང་། ཨ་ནི་ང་ཚོ་བོད་ཀྱི་ས་ཆ་ལ་ཆ་མཚོན་པ་ཡིན་ན། ཞྭ་མོ་འདི་འདྲའི་གི་རིགས་དེ་ད་གནའ་སྔ་མོ་ནས་མར་གྱོན་པའི་སྲོལ་འདྲ་དེ་ཡོད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། ཐོག་མར་ཞྭ་མོ་འདི་ལ་ད་ང་ཚོ་བོད་པའི་མིང་ག་རེ་ཟེར་ཡོང་དུས། ཁ་ཤས་ཀྱིས་ཨ་ཏི་ཟེར་ནས་ལབ་ཀྱི་འདུག་ཁ་ཤས་ཀྱིས་ཨ་ཏི་པ་ཏི་ཟེར་ནས་ལབ་ཀྱི་འདུག་ད་དེ་ལས་གཞན་པའི་མིང་ཡོད་མེད་དེ་ངས་ད་ལྟ་བར་དུ་ཧ་གོ་མ་སོང་། དེ་ང་ཚོ་བོད་པ་གིས་བཏགས་བཞག་པའི་གི་མིང་ཅིག་རེད། དེ་ནས་ཕྱོགས་གཞན་པ་གཅིག་ཡང་འདི་དང་ཡང་འདྲ་བོ་ཆགས་བསྡད་ཀྱི་འདུག་འདི་གི་མིང་ལ་རྒྱ་ཁྲ་ཟེར་ནས་ལབ་ཀྱི་འདུག་བ། ལུང་པ་ཁ་ཤས་ནས་ཀྱི་རྒྱ་ཁྲ་འདྲ་བོ་ཅིག་གི་གདངས་དེ་ཐོན་གྱི་ཡོད་པའི་བཟོ་འདྲ་འདུག་སྟེ། དོན་དག་དེ་ཕལ་ཆེར་རྒྱ་ཁྲ་ཟེར་ཡ་དེ་རེད་ཤག་བསམ་གྱི་འདུག་ད་རྒྱ་ཟེར་ཡ་དེ་གི་གོ་དོན་དེ་ཞེ་དྲག་གི་མང་པོ་དང་རྒྱ་ཆེན་པོ་དེ་འདྲ་ཆགས་བསྡད་ཡོད་རེད་བ། ཨ་ནི་ཁྲ་ཟེར་ཡ་དེ་ད་ཁྲ་བོ་གི་ཁྲ་དེ་རེད། དེ་ཡིན་དུས་ཞྭ་མོ་འདི་གི་བཟོ་ལྟ་དེ་ཁོ་མདུད་པ་རྒྱབ་ཡོད་པའི་བཟོ་འདྲ་ཅིག་མདུད་པ་དེ་ལ་ཡང་ཁོ་ཅིག་རྒྱ་མདུད་ཀྱི་བཟོ་འདྲ་ཅིག་ད་མདུད་པ་ཚང་མ་གི་ནང་ལོགས་ནས་རྒྱ་མདུད་དེ་ཡང་ཅིག་མདུད་པ་ནག་ཤོས་འདྲ་བོ་ཅིག་བཙུགས་ཡོད་རེད་བ། མདུད་པ་ལ་རིགས་འདྲ་མི་འདྲ་ཡོད་རེད་བ། རྡོ་རྗེ་མདུད་པ། ས་ཆེན་མདུད་པ། རྒྱ་མདུད་ཟེར་ཡ་འདྲ་བོ། རྒྱ་ཟེར་ཡ་དེ་ཁོ་འགྱུར་བ་མེད་པ་བརྟན་པོ་གི་གོ་དོན་ཡོད་བསྡད་པ། རྒྱ་རིམ་པ་བདུན་དང་བརྒྱད་ལྟ་བུ་དང་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་གི་རྒྱ་དེ་ཚོ་ཟེར་ཡོང་དུས་ཁོ་ནག་ཤོས་འདྲ་བོ་ཅིག་རེད། དེ་ཡིན་དུས་མདུད་པ་ཚང་མ་གི་ནང་ལོགས་ནས་རྒྱ་མདུད་ཟེར་ཡ་དེ་མར་ཞིག་དཀའ་བ་དང་འཁྲུལ་དཀའ་བ་དང་ཅིག་ཁོ་དེ་འདྲའི་གོ་དོན་ཡོད་བསྡད་པ་གི་མདུད་པ་ཅིག་ཡོད་རེད། ད་དེ་འདྲ་བོ་ཡོད་པའི་ཆ་ནས་ཨ་ནི་རྒྱ་ཟེར། ཨ་ནི་ཁོ་རང་གི་མདོག་དེ་ཁྲ་བོ་ཡིན་པའི་ཆ་ནས་རྒྱ་ཁྲ་ཟེར། དེ་འདྲའི་གི་ཆ་ནས་རྒྱ་ཁྲ་ཟེར་ལབ་གི་རེད་ཟེར་མཁན་དང་། ཡང་ཁ་ཤས་ཀྱིས་ཅིག་རྒྱ་ཁྲ་ཟེར་ཡོང་དུས། རྒྱ་དེ་རྒྱ་ཁྱོན་ཆེན་པོར་གོ་གི་ཡོད་རེད་བ། དེ་ནས་དམག་གི་རྒྱ་ཤོད་མཐིལ་ལ་ཁང་ཆུང་ཀ་བཞི་གདོང་རོགས་ཟེར་ནས་གྲོད་ཁོག་རྡུང་ཡོད་རེད་བ། ཞིང་ཁ་རྒྱ་ཆེན་པོ་ཡོད་མཁན་དེ་ཚོ་ལ་རྒྱ་ཤོད་ཟེར་གི་ཡོད་རེད་བ། ནགས་རྒྱ་ཆེན་པོ་ལ་རྒྱ་རྫོང་ཟེར་གི་ཡོད་རེད་བ། ནགས་རྒྱ་རྫོང་། འོ་དེ་འདྲ་ཡིན་དུས་ཁོ་ཞྭ་མོ་དེ་ཡང་ཁོ་ཆེན་པོ་འདྲ་བོ་ཅིག་ཡོད་རེད་བ། རྒྱ་ཁྱོན་དང་ག་ས་ག་ནས་དེ་འདྲའི་གི་རྒྱ་རེད་ཟེར། ནི་ཁྲ་དེ་གཅིག་པ་བྱས། དེ་ནི་ཁ་ཤས་ཀྱིས་ཡང་ཞྭ་མོ་ཁོ་རང་ཐོག་མའི་ཆ་ནས་ཁྱོན་ཡོངས་ནས་ཁོ་རྒྱ་ཁྲ་འདྲ་བོ་ཅིག་ཡོད་རེད་ཟེར། རྒྱ་ཁྲ་ཟེར་དེ་ཡང་ཁ་དོག་ཅིག་གི་མིང་རེད། ང་ཚོ་མང་པོ་ཧ་གོ་དགོས་རྒྱུ་རེད། ལུག་རྒྱ་ཁྲ་ཟེར་དེ་ནི་ཡོད་རེད་བ། ཁྱི་རྒྱ་རྒྱ་དང་ལུག་རྒྱ་ཁྲ་དང་དེ་འདྲ་ཟེར་ནས་ཡོད་རེད། ཁོ་རང་གི་བཟོ་ལྟ་ཁ་དོག་དང་སྤུས་དག་གི་ཆ་ནས། བྱས་ཙང་ཞྭ་མོ་དེ་ཡང་ད་རིགས་འདྲ་མི་འདྲ་ཚོན་མདོག་འདྲ་མི་འདྲ་ཡོད་པའི་ཆ་ནས་ནི་ཐོག་མར་གྱི་ཞྭ་མོ་རྒྱ་ཁྲ་འདྲ་བོ་ཅིག་ལུག་རྒྱ་ཁྲ་གི་བཟོ་ལྟ་འདྲ་བོ་ཅིག་དེ་འདྲའི་གི་ཆ་ནས་ཐོགས་མེད་འགྲོ། ད་གང་ལྟར་ཁོ་མིང་འདི་ལ་རྒྱ་ཁྲ་ཟེར་གི་འདུག་བ། སྤྱིར་བཏང་ང་ཚོས་ཞྭ་མོ་ལ་ཚོན་ཁྲ་གི་ཆ་ནས་མིང་བཏགས་ཡོད་པ་དེ་འདྲ་མང་པོ་ཞེ་དྲག་ཡོད་རེད་བ། ཞྭ་དམར་དང་ཞྭ་སེར་དང་ཞྭ་ཁྲ་དང་ཞྭ་ལྗང་དང་ཞྭ་དཀར་དང་ཟེར་ནས། བྱས་ཙང་ཁོ་ཁྲ་བོ་ཡིན་ཙང་ནི་རྒྱ་ཁྲ་ཟེར་ནས། དེ་འདྲའི་ཟེར་ནས་ལབ་གི་རེད་གསུང་ཡས་དེ་ངས་འདྲ་ཆེན་པོ་འདུག་བསམ་གི་འདུག་ད་ད་ལྟ་རྒྱ་ཁྲ་ཡིན་ན་རེད། ཨ་ཏི་པ་ཏི་ཡིན་ན་རེད། ཨ་ནི་འདི་ཚོ་འདི་རིགས་དེ་གཅིག་པ་རེད་བསམ་གི་འདུག་སྤྱིར་བཏང་གི་ཞྭ་མོ་འདི་འདྲའི་གི་རིགས་དེ་ལས་ད་ལྟ་ཕྱི་རྒྱལ་གྱི་ལུང་པ་ཕལ་ཆེ་བ་གི་ཏུར་ཕན་ཟེར་གི་ཡོད་རེད་བ། རྒྱ་གར་གྱི་པན་ཇབ་ཀྱི་ཞྭ་མོ་དེ་ཡིན་ན་རེད། འདི་འདྲའི་གི་རིགས་ཁྱོན་ཡོངས་ནས་ལྟོ་ཕམ་ཟེར། ད་ནང་གསེས་ཀྱི་རིགས་མ་འདྲ་མ་འདྲ་བ། མི་རིགས་མ་འདྲ་བ། ལུང་པ་མ་འདྲ་བ་ལ་མ་འདྲ་བ་དང་། ཨ་ནི་མི་རིགས་གཅིག་དང་ལུང་པ་གཅིག་ཡིན་ན་ཡང་ཡང་ཁོ་བཟོ་བ་དང་དེ་འདྲའི་གི་མ་འདྲ་བ། ཡང་དུས་ཚོད་ཀྱི་ཆ་ནས་མ་འདྲ་མ་འདྲ་བ་དེ་འདྲའི་ཆགས་འགྲོ་གི་འདུག་བ། ད་ལྟོ་ཕམ་ཟེར་ཡོང་དུས་དེ་ད་སྒྲ་ངོས་ནས་བཤད་པ་ཡིན་ན་དགེ་འདུན་ཆོས་འཕེལ་གྱིས་ཅིག་ལབ་ཡོད་བ། རྒྱ་ནག་གི་སྔ་མོ་ང་ཚོ་བོད་ལ་ལྟོ་ཕམ་ལབ་གི་རེད་ཟེར། ཨ་ནི་སོག་པོ་གིས་ཨ་ནི་ཐོ་བེ་ཏི་ལབ་གི་རེད་ཟེར་ལབ་ཡོད་རེད། བྱས་ཙང་ད་ལྟ་གི་ཞྭ་མོ་འདི་ལ་ཕྱི་རྒྱལ་ཁ་ཤས་ཀྱིས་ལྟོ་ཕམ་ལབ་གི་འདུག་ཁ་ཤས་ཀྱིས་ལྟོ་ཕམ་ཐ་དང་ཁ་ཤས་ཀྱིས་ལྟོ་ཕམ་ཏ་ཟེར་དེ་འདྲ་ལབ་གི་འདུག་བ། གྷི་རིག་དེ་ཚོ་ཡིན་ན་ལྟོ་ཕམ་ཏ་འདྲ་ཅིག་ལབ་གི་འདུག་བསམ་སོང་ད། བྱས་ཙང་བོད་དང་ཅིག་འབྲེལ་བ་ཅིག་མེད་འགྲོ་བསམ་སོང་། སྤྱིར་བཏང་གི་ཞྭ་མོ་མཐུག་པོ་དང་དྲོན་པོ་དེ་ཚོ་དེ་གནམ་གཤིས་གྲང་ས་ནས་མར་ཡོང་མཁན་དེ་ཁོ་འབྲེལ་བ་ཆེ་ཡ་ཡོད་རེད་བ། དག་ཆ་དེ་འདྲ་མི་འདྲ་ཡོང་གི་རེད་དེ། ང་ཚོ་སྒྲ་ངོས་ནས་བལྟས་པ་ཡིན་ན་ཁོ་སྒྲ་ཟུར་ཆག་འགྲོ་དུས་ཨ་ནི་དག་ཆ་ཡོད་ལ་མི་ཚོས་གང་བྱུང་མང་བྱུང་བཟོ་འགྲོ་གི་རེད་བ། དེ་ནས་ཡང་ཁྱད་མཚར་པོ་གཅིག་འདི་ཡོད་རེད་ད། ད་ལྟ་རྒྱ་གར་གྱི་ཡང་འདི་ལ་ཐུན་མོང་མ་ཡིན་པའི་སྐད་ཅིག་ཡོད་རེད། དེ་ག་རེ་ཟེར་ན་པག་རི་ཟེར་རེད། ཁོ་ཚོས་ལྟོ་ཕམ་ལབ་གི་ཡོད་མ་རེད། ཧོབ་དེ་ཀ་བལྟས་ཡ་ཡིན་ན་པག་རི་ཟེར་འོང་དུས་བོད་སྐད་རང་ཡིན་བསྡད་པའི་བཟོ་འདྲ་ཅིག་ལྷག་པར་དུ་ང་རང་ཚོ་བོད་པ་གི་འདི་ལ་ཨ་དི་དང་པ་དི་ལབ་དགོས་ལབ་ཡིན་པ། དེ་གཉིས་འདི་གོ་དོན་ཡང་གཅིག་པ་ལབ་ཡོང་གི་ཡོད་པའི་བཟོ་འདྲ་ཅིག་པག་རི་ཟེར་རི་ཟེར་ཡ་དེ་ང་ཚོ་ཕ་ཡུལ་ནས་བྱས་པ་ཡིན་ན་རི་རི་ཟེར་ཡ་གི་ཚིག་དེ་ཚུར་བསྡུས་འོང་དུས་ནི་རི་ལབ་རྒྱག་གི་རེད་བ། རི་རི་དེ་དི་དི་དང་དག་དག་དེ་ཚོ་དེ་གཅིག་པ་རེད། བོད་པ་གི་འདི་ལ་ཨ་དི་ལབ་གི་རེད་ཟེར་བ། ཨ་དི་གི་དི་ཟེར་ཡ་དེ་ཕལ་ཆེར་ཚོ་ཟླུམ་པོའམ་ཡང་ན་ད་ཕ་སྐད་འདྲ་བྱས་པ་ཡིན་ན་དག་དག་དི་དི་རི་རི་ཟེར་ཆོག་རེད་བ། དེ་གི་གོ་དོན་སླེབས་ཡོད་རེད་བ། བྱས་ཙང་ཡི་གེ་ལ་བྲིས་པ་ཡིན་ན་ཕལ་ཆེར་མང་ཆེ་བ་ཅིག་རི་རི་ཟེར་བྲིས་གི་རེད་བསམ་འདུག་དག་དག་དང་དི་དི་ཟེར་ཡ་དེ་ཚོ་ཕལ་ཆེར་བྲི་ཡ་ཁག་པོ་དང་དེ་ལུང་རྒན་འདྲ་བོ་ཅིག་ག་ནས་ཡིན་ན། གང་ལྟར་འདི་ཚོ་དེ་ཁྱད་མཚར་ཤོས་ཅིག་ཡོད་རེད། ད་དེ་ལས་ཡ་མཚན་པ་འདྲ་བོ་གཅིག་ལ་རྒྱ་ནག་ལ་འདི་གོན་སྲོལ་ཞེ་དྲག་མི་འདུག་སྟེ། འདི་གི་མིང་ནི་ག་ལབ་གི་འདུག་ཟེར་ན་ཐོད་ཅིང་ལབ་གི་འདུག་བ། རྒྱ་སྐད་ནང་ལོགས་ལ་ཐོད་ཅིང་། རྒྱ་ནག་རང་གི་སྐད་ཀྱི་ནང་ལོགས་ལ་ཐོད་ཅིང་ཟེར་ན་ད་དམིགས་བསལ་གྱི་སྒྲ་བཤད་འདྲ་བོ་ཡོད་མེད་གང་ཤེས་གོ། ད་དོན་དག་དེ་མགོ་ལ་གོན་ཡ་དོན་དེ་འདི་ག་རང་ལ་ལབ་གི་འདུག་བ། ད་དེ་བོད་པ་ངོས་དེ་ཡིན་ན་ཁོ་ཐོད་ཅིང་དེ་ཏག་ཏག་ཐོད་པ་ལོགས་ལ་བཅིངས་ཡ་ཞྭ་མོ་འདྲ་བོ་ཅིག་གོ་འདུག་སེ་ཆགས་ཀྱི་ཡོད་རེད་བ། དེ་དང་འདི་ཞྭ་མོ་འདི་གི་མིང་དེ་དང་བོད་པ་གི་མིང་འབོད་སྟངས་དང་ཁྱོན་ཡོངས་ནས་འདྲ་བོ་ཆགས་བསྡད་ཅིག་དང་ནི་ད་ལྟ་གཏན་ལམ་ནས་ད་ལོ་སྟོང་ཕྲག་སྔོན་གྱི་འདི་དང་འདྲ་བོ་ཐོན་ཡོང་དུས་ངས་དེ་ཚོ་དེ་ཡང་ཁོ་ག་རེ་ཟེར་གི་རེད། དཔྱད་པ་འདྲ་བརྒྱབ་ནས་ཞིབ་འཇུག་འདྲ་བྱེད་མཁན་ཡོད་པ་ཡིན་ན། ད་ང་དེ་ཁོ་ཧོབ་འདི་ག་ཅིག་མཐོང་ཡོང་བའི་ཁ་ཐུག་གི་བསམ་ཚུལ་ཅིག་རེད་བ། དེ་མ་གཏོགས་གི་གལ་ཡོད་མ་རེད་བ། འོ་དེ་ངས་ཁྱད་མཚར་འདྲ་བོ་ཅིག་མཐོང་སོང་། སྤྱིར་བཏང་གི་ཞྭ་མོ་དེ་ཚོའི་རིགས་ཀྱི་མིང་སྤྱི་ཡོངས་ལ་ལྟོ་ཕམ་ཟེར་ཏེ་བསྒྱུར་བ་ཡིན་ན་རྡོ་སི་ཤ་ཡོང་གི་རེད་བ། འདི་གི་ནང་ལོགས་ལ་ད་རིགས་མ་འདྲ་བ་ག་ཚོད་ག་ཚོད། འོ་འདི་སྔོན་པོ་འདི་ཚོ་འདི་ཕལ་ཆེ་བ་ད་ཨ་རབ་ཀྱི་ལྟོ་ཕམ་འདྲ་བོ་བྱས། ད་འདི་གི་ནང་ལོགས་ལ་ཡིན་ན་ཁོ་རིགས་མ་འདྲ་བ་མང་པོ་འདུག་བ། ད་འདི་ད་རྦད་དེ་ཁོ་མགོ་ལོགས་ལ་དཀྲིས་ནས་ང་ཚོ་སྲོང་བཙན་སྒམ་པོ་ཕུ་ལོབ་བཏང་ཡག་གི་འཆར་གཞི་མེད་འགྲོ་བསམ་གི་འདུག་ད། ལགས་སོ། སྐུ་ཚེ་ཞུ་ཡིན། ད་འདི་འདྲའི་རྒྱ་གར་ནང་ལོགས་ལ་མང་པོ་འདུག་ད་ཁ་ཤས་འདི་ཚོ་ཆོས་ལུགས་དང་འབྲེལ་བ་ཆགས་ནས་ཡང་ཁོ་མ་གཅིག་ཡོད་རེད་ཟེར་གི་འདུག་ད་ཆོས་ལུགས་དང་འབྲེལ་བ་མེད་མཁན་ཡིན་ན་རེད། དེ་ནས་ད་རིགས་མ་འདྲ་བ་མང་པོ་ཞེ་པོ་ཅིག་པ་རོ་ཅིག་འདི་འདྲའི་རྒྱ་གར་གི་འདི་འདྲའི་གོན་ཡག་གི་ལུགས་སྲོལ་འདུག་བ། ཚོ་ཞྭ་མོ་འདི་ཚོ་རྡོག་རྡོག་ཅིག་བཟོས་བཞག་པ་འདི་ཡང་ཁོ་ད་ལྟ་མགོ་ལ་དཀྲིས་བསྡད་དེ་ཚོ་སྟབས་བདེ་རུ་བཏང་ནས་ཆགས་ཡོང་བ་ཅིག་རྒྱ་གར་དང་ལྷག་པར་པན་ཇབ་ཀྱི་ད་འདི་ནས་མང་པོ་གོན་གི་ཡོད་རེད་བ། ཕྱིས་སུ་ད་རྒྱ་གར་གྱི་འཐབ་རྩོད་པ་དེ་ཚོ་ཡིན་ན་ནི་རྨང་གཞི་ཟེར་ན་མི་འདུག་བཟོ་ལྟ་འདི་ཡིན་པ་གང་ཤེས་ན་ཡང་སྟབས་བདེ་རུ་བཏང་། ཡངས་པོ་དང་བདེ་པོ་དང་མར་ཆུང་རུ་བཏང་ན་ནི་ཁོ་ཚོས་གོན་ནས་དེ་འདྲ་བྱས་རེད་ཟེར་ནས། ད་འདི་ཚོ་གི་ལོ་རྒྱུས་ཞེ་པོ་ཅིག་འདུག་བ། སྤྱིར་བཏང་གི་ནི་འཛམ་གླིང་གི་ད་ས་ཕྱོགས་མང་པོ་ཅིག་དང་མི་རིགས་མང་པོ་ཅིག་གི་ཁོ་ལྟོ་ཕམ་ཟེར་ཡ་དེ་ད་བཟོ་ལྟ་ཏོག་ཙམ་ཏོག་ཙམ་མ་འདྲ་བ་གི་ཐོག་ནས་ཡོད་ཡིན་ས་རེད། ད་ད་ལྟ་ང་ཚོ་བོད་ལ་གཙོ་བོ་འདྲ་བོ་ཅིག་གི་རིགས་གཉིས་འདུག་བ། དེ་ནས་ས་སྐྱ་གི་ཞྭ་མོ་གི་ནང་ལོགས་ནས་ས་གཞི་ཟེར་གྱི་འདུག་བ། འོ་དེ་དང་ཡང་ཏོག་ཙམ་འདྲ་བོ་འདྲ་བོ་དེ་འདྲ་འདུག་བ། འདྲ་བོ་ཟེར་དུས་ད་ནི་ངས་དེ་གཏེར་ལམ་བང་སོ་ནས་ཐོན་ཡོང་བའི་གསེར་གྱི་དེ་ཟེར་གྱི་ཡོད་རེད། ད་མ་གཏོགས་སྤྱིར་བཏང་གི་ད་དོ་པོ་འདི་རིགས་འདྲ་མི་འདྲ་མང་པོ་ཞེ་དྲག་ཡོད་རེད་བ། དེ་ནས་གཞུག་ལ་དུས་ཚོད་ནས་བྱུང་བ་ཡིན་ན་ཡང་འདི་གི་ཞྭ་མོ་དེ་དང་ནི་ཁོ་རང་གི་ཆས་ཆ་ལུགས་དང་རྟ་སྒ་ཆས་དང་རྟ་གི་རྔ་མ་ལ་མདུད་པ་རྒྱབ་སྟངས་ལ་སོགས་པ་དེ་ཚོ་དང་། ཨ་ནི་ང་ཚོ་བོད་ཀྱི་ཡང་ད་ལྟ་བར་དུ་རྒྱུན་འཛིན་བྱེད་བཞིན་པའི་གི་སྲོལ་རྒྱུན་ག་རེ་ག་རེ་དང་འབྲེལ་བ་ཆེ་བ་ཡོད་མེད་ཀྱི་ཐོག་ལས་སོ་སོའི་ཧོབ་ཏེ་བལྟས་པའི་མཐོང་ཚུལ་དང་བསམ་ཚུལ་ཅིག་ཞུས་བཞག་པ་ཡིན་ན། ད་དེང་སང་སྨྲ་བརྗོད་རང་དབང་རེད་བ། ཨ་ནི་དེ་གི་རྐྱེན་འདྲ་བོ་བྱས་ནས་དྲན་གསོ་འདྲ་བོ་གཏོང་ནས་བློ་སྒོ་འདྲ་བོ་ཕྱེ་ནས་རིག་པ་འདྲ་བོ་རྙེད་ཡོང་བ་ཡིན་ན། དེ་ནས་ཆ་རྐྱེན་ཡོད་མཁན་དང་མཐུན་རྐྱེན་ཡོད་མཁན་དང་ཆེད་ལས་པ་དང་། ད་དེ་ཚོའི་གྲངས་ཀྱིས་ནི་མུ་མཐུད་ནས་གཏིང་ཟབ་པོ་ཞིབ་འཇུག་བྱས་ནས་ཕུན་སུམ་ཚོགས་པ་འདྲ་བོ་ཅིག་ཡོང་ཐུབ་ཀྱི་རེད་བསམ། ད་དེ་འདྲའི་གི་དམིགས་ཡུལ་འདྲ་བོ་ཅིག་གི་ཐོག་ནས་ངས་མར་བལྟས་ཚེ་ཞུ་དགོས་བསམ་གྱི་ཡོད། དེ་འདྲའི་འདྲ་བོ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།